ལག་པ་ཅི་ལས་རྒྱུ་དགའ་ཤོས་རེད། ཤིང་བཅད། ཨ་ཕ་ཅི་ལས་དགའ་རེད། ཇ་སྒོང་ལ། ཁྱོད་ཨ་ཕ་ཅི་ལས་དགའ་རེད། ཚོང་རྒྱག་རྒྱུ། ཚོང་པ་རེད་ག་ཨ་ཕ། ཨོ་ཡ། ཅི་ལས་དགའ་རེད། ཁ་པར་ལ་དྲང་མོ་དགའ་རེད་ག་ཨ་ཕ་ཅི་ལ་དགའ་རེད། ནག་མོ་ལ་དགའ་རེད། ཨ་ཕ་ཅི་ལ་དགའ་རེད། 电视 ལྟ་རྒྱུ། 电视 དྲང་མོ་ལྟ་རེད་ག་ཨོ་ཡ། ཨ་ཕ་ཅི་ལ་དགའ་རེད། བག་ཅི་འཇུ་རྒྱ་ལས་རེད། ཨ་ཕ་ཅི་ལ་དགའ་རེད། ཟོག་ལྟ་རྒྱུ་དགའ་རེད། ཟོག་དྲང་མོ་ཡོད་རེད་ག་ཁྱོད་རུ་ཚོ། ཨོ་ཡ། ཨ་ཕ་ཅི་ལ་དགའ་རེད། ལ་ཅི་འགྲོ་རྒྱུ། ཅི་ལ་དགའ་རེད། མོ་ཐོ། མོ་ཐོ། དགའ་རེད། ནོར་རེ་ལྟ་རྒྱུ། 抖音。